ད་རྒྱུན་ཞུགས་ལ་གཉིས་བྱུང་བ་རེད། ཁ་སང་རིམ་གྱིས་པའི་རྒྱུན་ཞུགས་ཟེར་གཅིག་དེ་ནས་ཅིག་ཅར་བའི་རྒྱུན་ཞུགས་ཟེར་གཉིས་བྱུང་བ་རེད། ད་ལྟ་དེ་ཨ་ནི་རྒྱུན་ཞུགས་ཅིག་ཅར་བ་ཟེར་དེ་བཤད་པ་རེད། ཅིག་ཅར་ངེས་པར་འབྱིན་པ་ནི་སྟེ། རྒྱུན་ཞུགས་ཅིག་ཅར་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དྲི་བ་རེད། ད་རྒྱུན་ཞུགས་ལ་རིགས་མ་འདྲ་བ་གཉིས་བྱུང་བ་རེད་བ། རིམ་གྱིས་པ་ཟེར་གྱི། རིམ་གྱིས་པ་ཟེར་ན་ཁ་སང་བཤད་པ་ནང་བཞིན་རེད། དེ་ག་སོ་རེད། སྤང་བྱ་རིམ་གྱིས་སྤངས་ནས་འབྲས་བུ་བཞི་རིམ་གྱིས་ཐོབ་མཁན་གྱི་རྒྱུན་ཞུགས་དེ་ལ་ཟེར་གྱི་རེད། ད་ད་ལྟའི་བཤད་དེ། ཅིག་ཅར་ངེས་པར་འབྱིན་པ་ནི་སྟེ། རྒྱུན་ཞུགས་ཅིག་ཅར་བ། ཡང་ན་ཅིག་ཅར་བའི་རྒྱུན་ཞུགས། ག་ལབ་ན་འགྲིག་གི། ད་ཅིག་ཅར་བའི་རྒྱུན་ཞུགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་རེད། ཨ་ནི་ལན་ལ། གང་བདེན་པ་རྣམས་མངོན་པར་རྟོགས་པར་བྱས་ནས་མི་ལྕོགས་པ་མེད་པ་ལ་བརྟེན་ཏེ་འཇིག་རྟེན་ལས་འདས་པའི་ལམ་གྱིས་ཁམས་གསུམ་ན་སྤྱོད་པའི་ཉོན་མོངས་རྣམས་རྣམ་པས་ཅིག་ཅར་དུ་སྤོང་སྟེ། འདི་བར་དུ་རེད། དེ་ཅིག་ཅར་བའི་རྒྱུན་ཞུགས་ཀྱི་དོན་དག་དེ་ཤེས་དགོས་རེད། བྱས་ན་ཅིག་ཅར་སྤོང་སྟེ་ཟེར་ན། མཐོང་ལམ་ཐོབ་ཚར་བའི་མཇུག་ལ། ཁམས་གསུམ་གྱི་སྒོམ་སྤང་ཆེན་པོའི་ཆེན་པོ་རྣམས་ཅིག་ཅར་དུ་སྤོང་། དེ་ནས་འབྲིང་གི་འབྲིང་རྣམས་ཅིག་ཅར་དུ་སྤོང་། ཆུང་ངུའི་ཆུང་ངུ་རྣམས་ཅིག་ཅར་དུ་སྤོང་མཁན་གྱི་གང་ཟག་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་གོ་བདེ་པོ་རེད། གང་ཟེར་ན། གང་བདེན་པ་རྣམས་མངོན་པར་རྟོགས་པར་བྱས་ནས་མི་ལྕོགས་མེད་པ་ལ་བརྟེན་ཏེ་འཇིག་རྟེན་ལས་འདས་པའི་ལམ་གྱིས་ཁམས་གསུམ་ལ་སྤྱོད་པའི་ཉོན་མོངས་རྣམས་རྣམ་པས་ཅིག་ཅར་དུ་སྤོང་སྟེ་སྟེ། མཐོང་ལམ་ཐོབ་ཚར་བའི་མཇུག་ལ། ཁམས་གསུམ་གྱི་སྒོམ་སྤང་ཆེན་པོའི་ཆེན་པོ་རྣམས་མཉམ་དུ་སྤོང་། འབྲིང་གི་འབྲིང་རྣམས་མཉམ་དུ་སྤོང་། ཆུང་ངུའི་ཆུང་ངུ་རྣམས་མཉམ་དུ་སྤོང་མཁན་གྱི་གང་ཟག་དེ་ལ་ཨ་ནི་ཅིག་ཅར་བའི་རྒྱུན་ཞུགས་ཟེར་གྱི་རེད་ཟེར། ད་དེ་འདི་ནི་རྒྱུན་དུ་ཞུགས་པའི་འབྲས་བུ་དང་དགྲ་བཅོམ་པའི་འབྲས་བུ་དང་འབྲས་བུ་གཉིས་ལ་གདགས་སོ་སྟེ། ཨ་ནི་ཅིག་ཅར་བའི་རྒྱུན་ཞུགས་ཟེར་མཁན་དེ། རྒྱུན་ཞུགས་དང་དགྲ་བཅོམ་པ་གཉིས་ཀྱི་ཐོག་ནས་མིང་བཏགས་བཞག་པ་རེད་ཟེར་བ་རེད། ག་རེ་ཟེར་དུས། རྒྱུན་ཞུགས་ཟེར་དུས་ནི་དེ་ནི་མཐོང་སྤང་ཆ་ཚང་སྤངས་ཚར་མཁན་ཅིག་རེད། དགྲ་བཅོམ་ཟེར་ན་ནི་སྒོམ་སྤང་ཚང་མ་སྤངས་ཚར་མཁན་ཅིག་རེད། ཁོ་གཉིས་བསྡོམས་ནས་ཨ་ནི་ཅིག་ཅར་བའི་རྒྱུན་ཞུགས་ཟེར་ཏེ་མིང་འདི་བཏགས་པ་རེད་ཟེར་བ་རེད། ག་རེ་ཟེར་ན་རྒྱུན་ཞུགས་ཡིན་དུས་མཐོང་སྤང་ཚང་མ་སྤངས་ཚར་བ་རེད། ཨ་ནི་ཅིག་ཅར་དུ་སྒོམ་སྤང་སྤང་གི་ཡོད་པ་ཡིན་དུས་དེ་ནི་དགྲ་བཅོམ་པ་དང་མིང་འབྲེལ་ཡིན་དགོས་རེད། བྱས་ཙང་དེ་ཡིན་དུས་འདི་ནི་རྒྱུན་དུ་ཞུགས་པའི་འབྲས་བུ་དང་དགྲ་བཅོམ་པའི་འབྲས་བུ་དང་འབྲས་བུ་གཉིས་ལ་བཏགས་སོ་སྟེ། ཅིག་ཅར་བའི་རྒྱུན་ཞུགས་ཟེར་མཁན་དེ། མཐོང་སྤང་ཚང་མ་སྤངས་ཚར་མཁན་གྱི་རྒྱུན་ཞུགས་ཀྱི་འབྲས་བུ་དང་། སྒོམ་སྤང་ཚང་མ་སྤངས་ཚར་མཁན་དགྲ་བཅོམ་པའི་འབྲས་བུ་གཉིས་ཀྱི་མིང་བསྡོམས་པའི་སྒོ་ནས་ཨ་ནི་མིང་བཏགས་བཞག་པ་རེད་ཟེར་བ་རེད། ད་འབྲས་བུ་བར་པ་ཕྱིར་འོང་དང་ཕྱིར་མི་འོང་གི་སྒོ་ནས་མིང་དེ་བཏགས་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཕྱིར་འོང་ཟེར་དུས་ནི་འདོད་པའི་སྒོམ་སྤང་སྤངས་མ་ཚར་མཁན་ཅིག་རེད། ཕྱིར་མི་འོང་ཟེར་ན་ནི་འདོད་པའི་སྒོམ་སྤང་སྤངས་ཚར་མཁན་ཙམ་རེད། ད་དེ་ལ་ཅིག་ཅར་བའི་རྒྱུན་ཞུགས་ཀྱི་མིང་བཏགས་ཡོང་གི་མ་རེད་ཟེར་བ་རེད། དེ་ནས་ཕལ་ཆེར་མཐོང་བའི་ཆོས་སམ་འཆི་བའི་དུས་ཀྱི་ཚེ་ཀུན་ཤེས་པ་ཐོབ་པར་བྱེད་དོ་སྟེ། ཅིག་ཅར་བའི་རྒྱུན་ཞུགས་དེ་མང་ཆེ་བ་ཚེ་འདི་ལ་དགྲ་བཅོམ་ཐོབ་ཀྱི་རེད་ཟེར་བ་རེད། ཕལ་ཆེར་ནི་མཐོང་བའི་ཆོས་སམ་འཆི་བའི་དུས་ཀྱི་ཚེ་ཀུན་ཤེས་པ་ཐོབ་པར་བྱེད་དོ་སྟེ། ད་ཡང་བསྐྱར་ཞུས་ན། ཅིག་ཅར་བའི་རྒྱུན་ཞུགས་ཟེར་མཁན་དེ་ཚོ་མང་ཆེ་བ་ཚེ་འདི་རང་རང་ལ་དགྲ་བཅོམ་ཐོབ་མཁན་རྐྱང་རྐྱང་རེད་ཟེར་བ་རེད། གལ་ཏེ་མི་བྱེད་ན་ཡང་སྨོན་ལམ་གྱི་སྟོབས་ཅན་ཡིན་ཏེ། སྨོན་ལམ་གྱི་དབང་གིས་འདོད་པའི་ཁམས་སུ་སྐྱེས། སངས་རྒྱས་འབྱུང་བ་མེད་ན་རང་སངས་རྒྱས་སུ་འགྱུར་རོ་སྟེ། བསྡོམས་ནས། གལ་སྲིད་ཅིག་ཅར་བའི་རྒྱུན་ཞུགས་དེས་ཚེ་འདིར་དགྲ་བཅོམ་ཐོབ་མ་ཐུབ་ན། ཁོ་རང་གིས་སྨོན་ལམ་རྒྱག་གི་ཡོད་རེད། ད་ངས་སྐྱེ་བ་ཕྱི་མ་ལ་སྒོམ་སྤང་སྤངས་པའི་ཆེད་དུ་འདོད་ཁམས་སུ་སྐྱེ་བར་གྱུར་ཅིག་ཟེར་སྨོན་ལམ་བཏབ། ཨ་ནི་སྨོན་ལམ་བཏབ་ནས་སྐྱེ་བ་ཕྱི་མ་ལ་འདོད་ཁམས་སུ་སྐྱེ་བའི་སྐབས་ལ། སངས་རྒྱས་ཞལ་བཞུགས་པའི་སྐབས་ཡིན་ན་ནི་ ཁོ་ཉན་ཐོས་དགྲ་བཅོམ་པ་ཆགས་འགྲོ་གི་རེད། ཨ་ནི་སྨོན་ལམ་བཏབ་པར་ཐོག་ཏུ་འདོད་ཁམས་སུ་སྐྱེས་ན་ཡང་སངས་རྒྱས་དེ་དུས་ག་ལ་འཇིག་རྟེན་ལ་མེད་ན་ནི་ཁོ་རང་གི་དགྲ་བཅོམ་ཐོབ་མཁན་རང་རྒྱལ་ཆགས་འགྲོ་གི་རེད་ཟེར་བ་རེད། ད་གལ་ཏེ་མི་བྱེད་ན་ཡང་དེ་སྨོན་ལམ་གྱི་སྟོབས་ཅན་ཡིན་ཏེ། སྨོན་ལམ་གྱི་དབང་གིས་འདོད་པའི་ཁམས་སུ་སྐྱེ། སངས་རྒྱས་བྱུང་བ་མེད་ན་རང་རྒྱལ་བར་འགྱུར་རོ་སྟེ། ད་ཡང་རྒྱུ་ཞུ་འདི་བ། གལ་ཏེ་ཅིག་ཅར་བའི་རྒྱུན་ཞུགས་དེ་གལ་སྲིད་ཚེ་འདིར་དགྲ་བཅོམ་ཐོབ་མ་ཐུབ་ན། ཨ་ནི་ཁོས་སྨོན་ལམ་བཏབ་ཀྱི་ཡོད་རེད། ད་ང་སྒོམ་སྤང་ལྷག་མ་དེ་སྤང་བའི་ཆེད་དུ། སྐྱེ་བ་ཕྱི་མ་ལ་འདོད་ཁམས་ལ་སྐྱེ་བར་གྱུར་ཅིག་ཟེར་སྨོན་ལམ་བཏབ། ཨ་ནི་སྨོན་ལམ་བཏབ་པ་ན་ཁོ་འདོད་ཁམས་སུ་སྐྱེ། དེ་དུས་སངས་རྒྱས་འཇིག་རྟེན་ལ་འཛམ་བུ་གླིང་ལ་ཕེབས་པའི་སྐབས་དང་དུས་ཚོད་གཅིག་པ་འཁེལ་ཡོད་ན་ཁོ་རང་ཉན་ཐོས་དགྲ་བཅོམ་ཆགས་འགྲོ་གི་རེད། ཨ་ནི་ཁོ་རང་སྐྱེས་པའི་སྐབས་སུ་འདོད་ཁམས་སུ་སངས་རྒྱས་རྩ་ནས་མེད་ན་ཁོ་རང་ཁོ་རང་གི་དགྲ་བཅོམ་ཆགས་མཁན་རང་རྒྱལ་རང་སངས་རྒྱས་ཆགས་འགྲོ་གི་རེད་ཟེར་གི་རེད། ད་འདི་བར་དུ་ཐོབ་པ་རྣམ་ངེས་ལ་དེ་ནས་ཐོབ་བྱེད་གང་ཟག་དང་ཐོབ་བྱ་མངོན་རྟོགས་ཞེས་པ་གཉིས་ཡོད་པའི་ནང་ནས་ཐོབ་བྱེད་གང་ཟག་གི་སྐོར་དེ་ཕྱིན་པ་རེད། ད་གཉིས་པ། མངོན་པར་རྟོགས་པ་རྣམ་པར་བཞག་པ་གང་ཞེ་ན་ཟེར་ན་ད་རྟོགས་བྱ་རེད། རྟོགས་བྱ་མངོན་རྟོགས་དེ་ག་རེད་ཟེར། མངོན་རྟོགས་ཟེར་ན་ད་རྟོགས་པ་རང་རེད། ང་ཚོ་སྤངས་པ་སྤང་བྱ་སྤངས་པའི་སྤངས་པ་དང་རྟོགས་བྱ་རྟོགས་པའི་རྟོགས་པ་ཟེར་ཡོད་རེད། འདི་རྟོགས་པ་དེ་རེད། ད་མངོན་པར་རྟོགས་པ་གང་ཞེ་ན་ཟེར་ན། ད་རྟོགས་བྱ་མངོན་རྟོགས་དེ་ག་འདྲ་རེད། རྟོགས་བྱ་རྟོགས་པ་དེ་ད་ཐོབ་བྱ་རྟོགས་པ་དེ་ག་འདྲ་རེད་ཟེར་གོ་རེད། མངོན་པར་རྟོགས་པ་གང་ཞེ་ན་ཟེར་ད། གང་ཐོབ་ཡོང་ཡ་གི་ཐོབ་བྱ་རྟོགས་པ་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་གོ་རེད། ཨ་ནི་ལན་བཤད་ཡོང་དུས་སྒང་ལ། དེ་ལན་བཤད་ཡོང་དུས་སྒང་མངོན་པར་རྟོགས་པ་བཅུ་སྟེ། ཆོས་མངོན་པར་རྟོགས་པ་དང་། དོན་མངོན་པར་རྟོགས་པ་དང་། དེ་ཁོ་ན་ཉིད་མངོན་པར་རྟོགས་པ་དང་། རྗེས་ལ་མངོན་པར་རྟོགས་པ་དང་། དཀོན་མཆོག་ལ་མངོན་པར་རྟོགས་པ་དང་། ཀུན་ཏུ་མི་འབྱུང་བར་མངོན་པར་རྟོགས་པ་དང་། མཐར་ཐུག་པར་མངོན་པར་རྟོགས་པ་དང་། ཉན་ཐོས་ཀྱི་མངོན་པར་རྟོགས་པ་དང་། རང་སངས་མངོན་པར། བྱང་ཆུབ་སེམས་དཔའི་མངོན་པར་རྟོགས་པའོ་སྟེ། དེ་ནས་ད་ཐོབ་བྱ་རྟོགས་པ་ལ་དབྱེ་ན། ཆོས་མངོན་པར་རྟོགས་པ་ནས་བཟུང་ནས་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་བར་དུ་བཅུ་ཞེས་བཅུ་ཡོད་རེད་ཞེས་པ་རེད། དེ་མདོར་བསྟན་པ་རེད། ཨ་ནི་རིམ་པ་བཞིན་དུ་འགྲེལ་པ་རྒྱག་རེད། ཁོས་དྲིས་པ་ནང་ལ། མངོན་པར་རྟོགས་པ་གང་ཞེ་ན་སྟེ། རྟོགས་བྱ་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། ཨ་ནི་ལན་ལ། མངོན་པར་རྟོགས་པ་བཅུ་སྟེ། ཆོས་མངོན་པར་རྟོགས་པ་དང་དོན་མངོན་པར་རྟོགས་པ་ནས་བཟུང་ནས་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་སྟེ། དེ་ནས་མངོན་རྟོགས་ལ་དབྱེ་ན། ཆོས་མངོན་པར་རྟོགས་པ་ནས་བཟུང་ནས་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པའི་བར་དུ་10་ཐམ་པ་བཤད་རྒྱུ་ཡོད་ཟེར་བ་རེད། ཨ་ནི་རིམ་པ་བཞིན་དུ་འགྲེལ་པ་བྱེད་པ་རེད། ཆོས་མངོན་པར་རྟོགས་པ་གང་ཞེ་ན། དང་པོ་ཆོས་མངོན་པར་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས། ཨ་ནི་ལན་ལ། བདེན་པའི་དབང་དུ་བྱས་པའི་ཆོས་རྣམས་ལ་མོས་པ་དང་དད་པ་ཆེན་པོ་ཐོབ་པའོ་སྟེ། སངས་རྒྱས་ཀྱི་གསུང་ལ་ཐོས་བསམ་བྱས་པ་ལ་བརྟེན་ནས་ངེས་ཤེས་བརྟན་པོ་ཡོད་པའི་རྟོགས་པ་དེ་ལ་ཟེར་གི་རེད་ཟེར་བ་རེད། ཆོས་མངོན་པར་རྟོགས་པ་ཟེར་ན། བདེན་པའི་དབང་དུ་བྱས་པའི་ཆོས་རྣམས་ལ་མོས་པ་དང་དད་པ་ཆེན་པོ་ཐོབ་པའོ་སྟེ། སངས་རྒྱས་ཀྱི་གསུང་ལ་ཐོས་བསམ་བྱས་པ་ལ་བརྟེན་ནས་ངེས་ཤེས་ཤིན་ཏུ་བརྟན་པོ་ཡོད་པའི་རྟོགས་པ་དེ་ལ་ཟེར་གི་རེད་ཟེར་བ་རེད། ཨ་ནི་དེ་མགོ་ཚོགས་ལམ་ནས་གསུངས་ནས་ཡོད་རེད། ཡོད་ས་དེ། ཨ་ནི་ད་གཉིས་པ། དོན་མངོན་པར་རྟོགས་པ། དོན་མངོན་པར་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་པ་རེད། ཨ་ནི་ལན་ལ། ངེས་པར་འབྱེད་པའི་ཆ་དང་མཐུན་པའི་གནས་སྐབས་ན་བདེན་པའི་དབང་དུ་བྱས་པའི་ཆོས་ཁོ་ན་ལ་ཁོ་ན་ཁོ་ན་ལ། བདེན་པ་ལ་ཆོས་ངེས་པར་སེམས་པའི་བཟོད་པ་ཆེན་པོ་ཐོབ་སྟེ། བཟོད་པ་དེའང་ཚུལ་བཞིན་ཡིད་ལ་བྱེད་པ་ཆེན་པོའི་ཆུང་ངུ་དང་ཆེན་པོའི་འབྲིང་དང་ཆེན་པོའི་ཆེན་པོ་དང་རྣམ་པ་གསུམ་གྱིས་རབ་ཏུ་ཕྱེ་བའོ་སྟེ། བར་དུ་ལ་སྟེ། མཉམ་དུ་བཤད་རེད། ཨ་ནི་ཐོས་བསམ་བྱེད་པའི་དོན་རྣམས་དོན་སྤྱིའི་སྒོ་ནས་རྟོགས། རྟོགས་པ་ལྟར་དུ་དེ་ལ་ངེས་ཤེས་བརྟན་པོ་ཡོད་པའི་རྟོགས་པ་ལ་ཨ་ནི་དོན་མངོན་པར་རྟོགས་པ་ཟེར་གི་རེད་ཟེར་བ་རེད། འདི་ཡོད་ས་དེ་སྦྱོར་ལམ་ནས་བཟུང་ནས་འགོ་ཚུགས་ནས་ཡོད་རེད། བྱས་ཙང་འདི་ཆུང་ངུ་དང་ཆེན་པོའི་འབྲིང་པོ་དང་ཆེན་པོའི་ཆེན་པོ་དང་རྣམ་པ་གསུམ་གྱིས་རབ་ཏུ་ཕྱེ་བའོ་སྟེ། ཐོས་བསམ་བྱེད་པའི་དོན་རྣམས་དོན་སྤྱིའི་སྒོ་ནས་རྟོགས། རྟོགས་པ་ལྟར་དུ་དེ་ལ་ངེས་ཤེས་ཤིན་ཏུ་བརྟན་པོ་ཡོད་པའི་རྟོགས་པ་ལ་ ཨ་ནི་དོན་མངོན་པར་རྟོགས་པ་ཟེར་གི་རེད་ཟེར་བ་དེ་སྦྱོར་ལམ་ནས་ཡོད་རེད། ད་གསུམ་པ་དེ་ཁོ་ན་ཉིད་མངོན་པར་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་ཨ་ནི་ལན་ལ། གང་མཐོང་ལམ་གྱི་སེམས་ཀྱི་སྐད་ཅིག་16་པོ་དག་ཐོབ་པོ་སྟེ། ཨ་ནི་བདེན་བཞིའི་གནས་ལུགས་མངོན་སུམ་དུ་དང་པོར་མཐོང་མཁན་གྱི་རྟོགས་པ་དེ་ལ་ཟེར་གི་རེད་ཟེར་བ་རེད། གང་མཐོང་བའི་ལམ་གྱི་སེམས་ཀྱི་སྐད་ཅིག་16་པོ་དག་ཐོབ་པའོ་སྟེ། བདེན་བཞིའི་གནས་ལུགས་མངོན་སུམ་དུ་དང་པོར་མཐོང་མཁན་གྱི་རྟོགས་པ་དེ་ལ། དེ་ཁོ་ན་ཉིད་མངོན་པར་རྟོགས་པ་ཟེར་གི་རེད། འདི་མཐོང་ལམ་ནས་བཟུང་ནས་ཡོད་རེད་ཅེས་པ་རེད། ད་འདི་རྗེས་ལ། འདི་ཚང་མ་རེད། ད་ལྟ་ང་ཚོ་ཏོག་ཙམ་ཀློག་ཡས་བྱུང་མི་འདུག་ད་དེ་ཁོ་ན་ཉིད་རྟོགས་པ་གང་ཞེ་ན་ཟེར་བ། དེ་ཁོ་ན་ཉིད་རྟོགས་པ་གང་ཞེ་ན་ཟེར་ན། དེ་ཁོ་ན་ཉིད་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། ཨ་ནི་ལན་ལ། གང་མཐོང་བའི་ལམ་གྱི་སེམས་ཀྱི་སྐད་ཅིག་16་དག་ཐོབ་པའོ། མཐོང་བའི་ལམ་ནས་བདེན་པ་རྣམས་རྣམ་པར་འཇོག་པ་མངོན་པར་རྟོགས་པའི་མཐའ་ལས་བྱུང་བའི་ཀུན་རྫོབ་ཤེས་པ་ཐོབ་སྟེ་མངོན་དུ་བྱེད་པ་ནི་མ་ཡིན། དེ་དག་ནི་བསྒོམ་པའི་ལམ་དུ་མངོན་དུ་བྱེད་དོ་བར་དུ་ཨ་ནི་བཤད་པ་རེད། མངོན་དུ་བྱེད་དོ། དེ་དག་ནི་བསྒོམ་པའི་ལམ་ལ་མངོན་དུ་བྱེད་དོ་སྟེ། ད་ད་གིན་བཤད་དེ། བདེན་བཞིའི་གནས་ལུགས་མངོན་སུམ་དུ་དང་པོར་མཐོང་མཁན་གྱི་རྟོགས་པ་དེ་ལ། དེ་ཁོ་ན་ཉིད་མངོན་པར་རྟོགས་པ་ཟེར་གི་རེད་ཅེས་པ་རེད། འདི་བར་དུ་ར་འཕྲོད་འགྲོ་བ་ད་མང་པོ་མ་བཤད་བྱས། ཨ་ནི་ད་མདོར་ན་དེ་ཁོ་ན་ཉིད་རྟོགས་པ་གང་ཞེ་ན། དེ་ཁོ་ན་ཉིད་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་དྲིས་པ་རེད་བ། ཨ་ནི་ལན་ལ། གང་མཐོང་བའི་ལམ་གྱི་སེམས་ཀྱི་སྐད་ཅིག་16་དག་ཐོབ་པའོ། མཐོང་བའི་ལམ་ལ་ནི་བདེན་པ་རྣམ་པར་འཇོག་པ། མངོན་པར་རྟོགས་པའི་མཐའ་ལས་བྱུང་བ་ཀུན་རྫོབ་རྣམས་ཐོབ་སྟེ་མངོན་དུ་བྱེད་པ་ནི་མ་ཡིན་ནོ། དེ་དག་ནི་བསྒོམ་པའི་ལམ་ལ་མངོན་དུ་བྱེད་དོ་སྟེ། བདེན་བཞིའི་གནས་ལུགས་མངོན་སུམ་དུ་དང་པོར་མཐོང་མཁན་གྱི་རྟོགས་པ་དེ། དེ་ཁོ་ན་ཉིད་མངོན་རྟོགས་པ་ཡིན། དེ་མཐོང་ལམ་ནས་ཡོད་ཟེར་བ་རེད། ད་དེ་རྗེས་ལ་རྗེས་ལ་མངོན་པར་རྟོགས་པ་དང་། རྗེས་ལ་མངོན་པར་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་པ་རེད། ཨ་ནི་ལན་ལ། བསྒོམ་པའི་ལམ་ཐམས་ཅད་དུ་སྟེ་ཟེར་བ། དེ་ནི་བདེན་བཞིའི་གནས་ལུགས་མངོན་སུམ་དུ་མཐོང་ཚར་ནས་ཡང་བསྐྱར་སྒོམ་པར་བྱེད་པའི་རྟོགས་པ་དེ་ལ་ཟེར་གི་རེད་ཟེར་བ་རེད། བསྒོམ་པའི་ལམ་ཐམས་ཅད་དུ་སྟེ། བདེན་བཞིའི་གནས་ལུགས་མངོན་སུམ་དུ་མཐོང་ཚར་བ་དེ་ཡང་བསྐྱར་སྒོམ་པར་བྱེད་པའི་རྟོགས་པ་དེ་ལ་ཨ་ནི་རྗེས་ལ་མངོན་པར་རྟོགས་པ་ཟེར་གི་རེད། དེ་ཡོད་ས་སྒོམ་ལམ་ནས་ཡོད་རེད་ཟེར་བ་རེད། དེ་ནས་དཀོན་མཆོག་ལ་མངོན་པར་རྟོགས་པ་གང་ཞེ་ན། དཀོན་མཆོག་མངོན་པར་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་པ་རེད། ཨ་ནི་ལན་ལ། སངས་རྒྱས་ལ་ཤེས་ནས་དད་པ་དང་ཆོས་དང་དགེ་འདུན་ལ་ཤེས་ནས་དད་པའོ་སྟེ། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་ནས་འགྱུར་བ་རྩ་ནས་མེད་པའི་དད་པ་བརྟན་པོ་ཡོད་པའི་རྟོགས་པ་དེ་ལ་ཟེར་གི་རེད་ཟེར་བ་རེད། སངས་རྒྱས་ལ་ཤེས་ནས་དད་པ་དང་ཆོས་དང་དགེ་འདུན་ལ་ཤེས་ནས་དད་པའོ་སྟེ། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་ནས་འགྱུར་བ་རྩ་ནས་མེད་པའི་དད་པ་བརྟན་པོ་ཡོད་པའི་རྟོགས་པ་དེ་ལ་དཀོན་མཆོག་མངོན་པར་རྟོགས་པ་ཟེར་གི་རེད་ཞེས་པ་རེད། ཨ་ནི་དེ་ནི་ཀུན་ཏུ་མི་འབྱུང་བ་མངོན་པར་རྟོགས་པ་གང་ཞེ་ན། ཀུན་ཏུ་མི་འབྱུང་བ་མངོན་པར་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། ཨ་ནི་དེ་ནི། ད་དེ་ཆ་ཚང་ཀློག་ཡ་རེད། མི་བྱ་བའི་སྡོམ་པ་གང་ཐོབ་པའི་སློབ་པ་འདི་སྙམ་དུ་སེམས་ཏེ། བདག་གིས་སེམས་ཅན་དམྱལ་བ་ཟད་དོ། དུད་འགྲོ་ཟད་དོ། ཡི་དྭགས་ཟད་དོ། ངན་སོང་ངན་འགྲོར་ལྟུང་བར་ཟད་དོ། བདག་ཡང་ངན་སོང་དུ་ལས་བྱས་ནས་ངན་སོང་རྣམས་སུ་རྣམ་པར་སྨིན་ཡོངས་སུ་འགྲུབ་པའི་སྐལ་བ་ཅན་མ་ཡིན་ནོ་སྙམ་པའོ་སྟེ་ཟེར་བ། སྟེ། རང་རྒྱུད་ཀྱི་ངན་སོང་སྐྱེ་བའི་རྒྱུ་དང་བཅས་པ་ཟད་སོང་བ་ལ། དེ་ནས་འགྱུར་བ་མེད་པའི་ཡིད་ཆེས་བརྟན་པོ་ཡོད་པའི་རྟོགས་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་རེད་བ། མི་བྱ་བའི་སྡོམ་པ་གང་ཐོབ་པའི། སློབ་པ་འདི་སྙམ་དུ་སེམས་ཏེ། བདག་གིས་སེམས་ཅན་དམྱལ་བ་ཟད་དོ། དུད་འགྲོ་ཟད་དོ། ཡི་དྭགས་ཟད་དོ། ངན་སོང་ངན་འགྲོའི་ལོག་པར་ལྟུང་བ་ཟད་དོ། བདག་ཡང་ངན་སོང་དུ་ལས་བྱས་ནས་ངན་སོང་ནང་དུ་རྣམ་པར་སྨིན་ཡོངས་སུ་འགྲུབ་པའི་སྐལ་བ་ཅན་མ་ཡིན་པའོ་སྙམ་པ་སྟེ་ཟེར་བ་རེད། ཨ་ནི་རང་རྒྱུད་ལ་ཡོད་པའི་ངན་སོང་གསུམ་ལ་སྐྱེ་བའི་རྒྱུ་བག་ཆགས་དང་བཅས་པ་ཟད་སོང་བ་ལ་འགྱུར་བ་མེད་པའི་ཡིད་ཆེས་བརྟན་པོ་ཡོད་པའི་རྟོགས་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། འོ་དེའི་ཁྱད་པར་ད་དེ་ནི་མཐར་ཐུག་པའི་རྟོགས་པ་ཟེར། མཐར་ཐུག་པའི་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། ཇི་ལྟར་ལམ་གྱི་བདེན་པ་ལ་མཐར་ཕྱིན་པའི་ལམ་བསྟན་པའོ་སྟེ་ཟེར་བ་རེད། དེ་ནས་ད་ཉམས་ལེན་མཐར་ཕྱིན་པ་ལ་བརྟེན་ནས། སྡུག་བསྔལ་བདེན་པ་ཟད་པར་ཤེས། ཀུན་འབྱུང་བདེན་པ་ད་ཡང་བསྐྱར་མི་སྐྱེ་བ་ལ་ ངེས་ཤེས་བརྟན་པོ་ཡོད་པའི་རྟོགས་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་མཐར་ཐུག་པ་མངོན་པར་རྟོགས་པ་གང་ཞེ་ན། མཐར་ཐུག་པ་མངོན་པར་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ། ཇི་ལྟར་ལམ་གྱི་བདེན་པ་མཐར་ཕྱིན་པའི་ལམ་བསྟན་པ་ལྟ་བུ་སྟེ། ཉམས་ལེན་མཐར་ཕྱིན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་ཟད། ཀུན་འབྱུང་བདེན་པ་དག་ཡང་བསྐྱར་སེམས་ལ་མི་སྐྱེ་བ་ལ་ངེས་ཤེས་བརྟན་པོ་ཡོད་པའི་རྟོགས་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཉན་ཐོས་ཀྱི་མངོན་པར་རྟོགས་པ་གང་ཡིན་ཟེར་ན། ཉན་ཐོས་ཀྱི་མངོན་པར་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། མངོན་པར་རྟོགས་པ་དེ་དག་ནི་མདོར་བསྡུས་པ་སྟེ། ཉན་ཐོས་ཀྱི་མངོན་པར་རྟོགས་པ་ཞེས་བྱ་བ་སྟེ་ཟེར་བ་རེད། དེ་ནས་དེ། གཞན་གྱི་སློབ་སྟོན་ལ་བརྟེན་པའི། གཞན་དགེ་རྒན་ལ་སོགས་ཀྱི་སློབ་སྟོན་ལ་བརྟེན་ནས་བྱུང་བའི་རྟོགས་པ་ཡིན་མཁན། རང་བཞིན་གྱིས་དབང་པོ་རྟུལ་པོ་ཡིན་མཁན་གྱི་གང་ཟག་རྣམས་ཀྱི་དམིགས་ཡུལ་སྒྲུབ་པ་ལ་རོགས་པ་བྱེད་མཁན་གྱི་རྟོགས་པ་དེ་ལ་ཟེར་བ་རེད་ཟེར་བ་རེད། ད་འདི། ཉན་ཐོས་ཀྱི་མངོན་པར་རྟོགས་པ་ཟེར་ན། ཉན་ཐོས་ཀྱི་མངོན་པར་རྟོགས་པ་ཟེར་ན། ཉན་ཐོས་ཀྱི་མངོན་རྟོགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། མངོན་པར་རྟོགས་པ་བདུན་པོ་དེ་དག་ནི་མདོར་བསྡུས་ཏེ། ཉན་ཐོས་ཀྱི་མངོན་པར་རྟོགས་པ་ཞེས་བྱ་བ་སྟེ་ཟེར་བ། གཞན་སློབ་དཔོན་ལ་སོགས་ལ་བརྟེན་ནས་བྱུང་བའི་རྟོགས་པ་ཡིན་མཁན། རང་བཞིན་གྱིས་དབང་པོ་རྟུལ་པོ་ཡིན་མཁན་གྱི་གང་ཟག་རྣམས་ཀྱི་དམིགས་ཡུལ་སྒྲུབ་པ་ལ་རོགས་པ་བྱེད་མཁན་གྱི་རྟོགས་པ་དེ་ལ་ཉན་ཐོས་ཀྱི་མངོན་པར་རྟོགས་པ་ཟེར་གྱི་རེད་ཞེས་པ་རེད། ཨ་ནི་རང་སངས་རྒྱས་ཀྱི་མངོན་པར་རྟོགས། རང་སངས་རྒྱས་ཀྱི་མངོན་པར་རྟོགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། དེ་ནས་མངོན་པར་རྟོགས་པ་བདུན་པོ་དེ་དག་ནི་གཞན་གྱི་སྒྲ་ལ་མ་བརྟེན་པར་ཐོབ་པས་རང་སངས་རྒྱས་མངོན་པར་རྟོགས་པ་ཞེས་བྱ་བ་སྟེ་ཟེར། བསྡོམས་ནས། གཞན་སློབ་དཔོན་ལ་སོགས་ཀྱི་སློབ་སྟོན་ལ་བརྟེན་ནས་མ་བྱུང་ཞིང་། རང་བཞིན་གྱིས་དབང་པོ་རྟུལ་པོ་ཡིན་མཁན་གྱི་གང་ཟག་རྣམས་ཀྱི་དམིགས་ཡུལ་སྒྲུབ་པ་ལ་རོགས་པ་བྱེད་མཁན་གྱི་རྟོགས་པ་དེ་ལ་རང་སངས་རྒྱས་ཀྱི་མངོན་རྟོགས་ཟེར་གྱི་རེད་ཞེས་པ་རེད། ད་རང་སངས་རྒྱས་མངོན་རྟོགས་ཟེར་ན་དེ་རེད་བ། གཞན་སློབ་དཔོན་ལ་སོགས་ལ་བརྟེན་ནས་མ་བྱུང་། རང་བཞིན་གྱིས་དབང་པོ་འབྲིང་པོ་ཡིན་མཁན་གྱི་གང་ཟག་རྣམས་ཀྱི་དམིགས་ཡུལ་སྒྲུབ་པ་ལ་རོགས་པ་བྱེད་མཁན་གྱི་རྟོགས་པ་དེ་ལ་རང་སངས་རྒྱས་ཀྱི་རྟོགས་པ་ཟེར་གྱི་རེད་ཟེར། དེ་ནས་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་གང་ཞེ་ན་ཟེར། བྱང་ཆུབ་སེམས་དཔའི་མངོན་རྟོགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། འདི་ལ་གཉིས་ཡོད་རེད། མངོན་རྟོགས་ལ། དང་པོ་དེ་རེད། མངོན་པར་རྟོགས་པ་བདུན་པོ་དེ་དག་བྱང་ཆུབ་སེམས་དཔའི་ཡང་དག་པར་སྒྲུབ་པའི་བཟོད་པ་གང་ཡིན་པ་དེ་མངོན་དུ་བྱེད་པ་ནི་མ་ཡིན་ཏོ་སྟེ། དེ་ནས་ཐར་པ་ཐོབ་འདོད་ཡོད་མཁན་གྱི་སེམས་ཅན་རྣམས་རྗེས་སུ་གཟུང་བའི་ཆེད་དུ་གནས་སྐབས་ཀྱི་རིང་ལ་ཤེས་པར་བྱ་དགོས་པ་ཤེས་པའི་རྟོགས་པ་དེ་དང་གཅིག་བྱས། ད་མངོན་པར་བདུན་པོ་འདི་དག་ནི་དེ་དག་ཉིད་ལ་བྱང་ཆུབ་སེམས་དཔའི་ཡང་དག་པར་སྒྲུབ་པའི་བཟོད་པ་གང་ཡིན་པ་མངོན་དུ་བྱེད་པ་ནི་མ་ཡིན་ནོ་སྟེ་ཟེར། ཐར་པ་ཐོབ་འདོད་ཡོད་མཁན་གྱི་གང་ཟག་རྣམས་རྗེས་སུ་གཟུང་བར་བྱ་བའི་ཆེད་དུ་གནས་སྐབས་ཀྱི་རིང་ལ་ཤེས་དགོས་རྣམས་ཤེས་པའི་རྟོགས་པ་དེ་ལ། རྟོགས་པ་དེ་དང་གཅིག་བྱས། དེ་ནས་ས་རབ་ཏུ་དགའ་བ་ལ་བྱང་ཆུབ་སེམས་དཔའ་སྐྱོན་མི་ཞུགས་པ་ནི་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་ཞེས་བྱ་བ་སྟེ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ག་དུས་ཡིན་ན་ཡང་ཉམས་སུ་བླང་དགོས་པའི་རྟོགས་པ། རྟོགས་པ་དེ་དང་གཉིས་པོ་དེ་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་རེད་ཟེར་བ་རེད། ད་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་ལ་གཉིས་ཡོད་རེད། སོ་སོའི་ཉམས་ལེན་བྱས་མ་ཡིན་ན་ཡང་གཞན་དག་ལ་ཕན་ཐོགས་པའི་ཆེད་དུ་ཤེས་དགོས་ཤེས་པའི་རྟོགས་པ་གཅིག་དང་། ཁོ་རང་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ཉམས་ལེན་བྱེད་དགོས་ཤེས་པའི་རྟོགས་པ་དང་གཉིས་ཡོད་རེད་ཟེར་བ་རེད། བྱས་ཙང་འདི་གཉིས་བཤད་པ་རེད། མངོན་པར་བདུན་པོ་དེ་དག་ཉིད་ལ་བྱང་ཆུབ་སེམས་དཔའི་ཡང་དག་པར་སྒྲུབ་པའི་བཟོད་པ་གང་ཡིན་པ་དེ་མངོན་དུ་བྱེད་པ་ནི་མ་ཡིན་ནོ་སྟེ། ད་རྟོགས་པ་དང་པོ་དེ་རེད། ཐར་པ་ཐོབ་འདོད་ཀྱི་གང་ཟག་ཡོད་མཁན་རྣམས། ཐར་པ་ཐོབ་འདོད་ཀྱི་བློ་ཡོད་མཁན་གང་ཟག་རྣམས་རྗེས་སུ་གཟུང་བར་བྱ་བའི་ཆེད་དུ་གནས་སྐབས་ཀྱི་རིང་ལ་ཤེས་དགོས་དེ་རྣམས་ཤེས་པའི་རྟོགས་པ་དང་གཅིག་བྱས། ཨ་ནི་ཡང་ས་རབ་ཏུ་དགའ་བ་ལ་བྱང་ཆུབ་སེམས་དཔའི་སྐྱོན་མེད་པ་ལ་ཞུགས་པ་ནི་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་ཞེས་བྱ་བ་སྟེ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ག་དུས་ཡིན་ན་ཡང་ཉམས་སུ་བླང་དགོས་པའི་རྟོགས་པ་དང་གཉིས་པོ་དེ་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་ཡིན་ཟེར་བ་རེད། འོ་འདི་བྱས། ད་དེ་ནས་འདི་བར་ལ་དྲི་བ་ཞིག་བཏང་བ་རེད། ཉན་ཐོས་ཀྱི་མངོན་པར་རྟོགས་པ་ལས་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་ལ་ཁྱད་པར་ཅི་ཡོད་ཅེ་ན་སྟེ། ཐེག་དམན་དང་ཐེག་པ་ཆེན་པོའི་རྟོགས་པ་ལ་ཁྱད་པར་ག་རེ་ཡོད་རེད་ཟེར་བ་རེད། ཉན་ཐོས་ཀྱི་མངོན་པར་རྟོགས་པ་ལས་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པར་ཁྱད་པར་ཅི་ཡོད་ཅེ་ན་སྟེ། ཐེག་དམན་གྱི་ ཐེག་དམན་དང་ཐེག་པ་ཆེན་པོའི་རྟོགས་པ་ལ་ཁྱད་པར་ག་རེ་ཡོད་རེད་ཟེར་བ་རེད། ཨ་ནི་འདི་ནི་ཁྱད་པར་དེ་ཚོ་བཤད་པ་རེད། འདི་ནི་དམིགས་པའི་ཁྱད་པར་ལ་སོགས་པ་བཤད་པ་རེད་ཟེར་བ་དང་ཁྱད་པར་ཡོད་རེད་ཟེར་བ་ཁོའི་དྲི་བ་དེ་རེད་བ། ཉན་ཐོས་ཀྱི་མངོན་པར་རྟོགས་པ་ལ་བྱང་ཆུབ་སེམས་དཔའི་མངོན་པར་རྟོགས་པ་ཁྱད་པར་ཅི་ཡོད་ཅེ་ན་སྟེ། ཐེག་དམན་དང་ཐེག་ཆེན་གྱི་རྟོགས་པ་ལ་ཁྱད་པར་ག་རེ་ཡོད་རེད་ཟེར་བ་རེད། ཨ་ནི་ལན་ལ་འདི་ཚོ་བཤད་པ་རེད། དམིགས་པའི་ཁྱད་པར་ཏེ། དང་པོ། སློབ་སྦྱོང་བྱེད་ས་ཉན་ཐོས་ཀྱིས་ཉན་ཐོས་ཀྱི་སྡེ་སྣོད་ཙམ་ལ་སློབ་སྦྱོང་བྱེད་དགོས་རེད། ཐེག་པ་ཆེན་པོས་དེ་ནི་ཉན་ཐོས་མ་ཟད་ཐེག་པ་ཆེན་པོའི་སྡེ་སྣོད་ལ་ཡང་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར་བ། དེ་མ་འདྲ་བའི་ཁྱད་པར་གཅིག་འདི་རེད། དེ་ནི་ཉེ་བར་སྟོན་པའི་ཁྱད་པར་དང་སྟེ། དེ་ནི་ཐེག་དམན་རྣམས་དུས་ཚོད་ཡུན་རིང་པོ་རིང་ལ་ཚོགས་བསགས་ཀྱི་ཡོད་མ་རེད། ཡིན་ན་ཡང་ཐེག་པ་ཆེན་པོ་དེ་ཚོ་བསྐལ་པ་གྲངས་མེད་གསུམ་གྱི་རིང་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ཀྱི་ཡོད་རེད་ཟེར་བ་དེ་མ་འདྲ་བའི་ཁྱད་པར་གཅིག་དེ་རེད། ཨ་ནི་རབ་ཏུ་རྟོགས་པ་དང་སྟེ། རབ་ཏུ་རྟོགས་པའི་ཁྱད་པར་དང་སྟེ་ཟེར་བ། ཁྱད་པར་དང་སྟེ། ཉན་ཐོས་ཀྱིས་གང་ཟག་གི་བདག་མེད་ཙམ་རྟོགས་ཀྱི་ཡོད་རེད། རང་རྒྱལ་གྱིས་གང་ཟག་བདག་མེད་དང་གཟུང་བ་ཆོས་ཀྱི་བདག་མེད་ཙམ་རྟོགས་ཀྱི་ཡོད་རེད། ཐེག་ཆེན་གྱིས་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཆ་ཚང་རྟོགས་ཀྱི་ཡོད་རེད་ཟེར་བ་རེད། དེ་ཁྱད་པར་འདི་ཕྱིན་པར་རབ་ཏུ་རྟོགས་པའི་ཁྱད་པར་དང་སྟེ། ཉན་ཐོས་ཀྱིས་གང་ཟག་བདག་མེད་ཙམ་རྟོགས་ཀྱི་ཡོད་རེད། རང་སངས་རྒྱས་ཀྱིས་བདག་མེད་གཅིག་དང་ཕྱེད་ཀ་རྟོགས་ཀྱི་ཡོད་རེད། ཐེག་ཆེན་གྱིས་བདག་མེད་གཉིས་ཀ་རྟོགས་ཀྱི་ཡོད་རེད་ཟེར་བ་རེད། མི་འདྲ་བའི་ཁྱད་པར། ཁས་ལེན་པའི་ཁྱད་པར་དང་སྟེ། ད་ཁས་ལེན་པའི་ཁྱད་པར། ཁས་ལེན་ཁྱད་པར་དང་སྟེ། ཐེག་དམན་གྱིས་རང་དོན་ཙམ་སྒྲུབ་པར་ཁས་ལེན་གྱི་ཡོད་རེད། ཨ་ནི་ཐེག་པ་ཆེན་པོས་རང་གཞན་ཐམས་ཅད་ཀྱི་དོན་སྒྲུབ་པར་ཁས་ལེན་གྱི་ཡོད་རེད་ཟེར། དེ་འདྲའི་ཁས་ལེན་ཁྱད་པར། ངེས་པར་འབྱུང་བའི་ཁྱད་པར་དང་སྟེ། དེ་ནས་ད་ཐེག་དམན་ལ་ས་ཉུང་ཉུང་། དམན་པ་ས་བརྒྱད་མ་གཏོགས་ཡོད་མ་རེད། ཐེག་པ་ཆེན་པོ་ལ་ས་མང་པོ། ཐེག་པ་ཆེན་པོའི་ས་10་ཡོད་རེད་ཟེར། དེ་འདྲའི་ཁྱད་པར་ཕྱིན་པར། ཡོངས་སུ་འཛིན་པའི་ཁྱད་པར་དང་སྟེ། དེ་ནས་ཐེག་དམན་གྱིས་འཁོར་བ་སྤངས་ནས་ཐར་པ་རྐྱང་པ་ལ་ཞུགས་བསྡད་ཀྱི་ཡོད་རེད། ཐེག་པ་ཆེན་པོ་ཤེས་རབ་དང་སྙིང་རྗེའི་སྒོ་ནས་དེ་ནས་འཁོར་བ་དང་ཐར་པ་གཉིས་ཀ་ལ་ཞུགས་ཀྱི་ཡོད་མ་རེད། འོ་འདི་ཁྱད་པར་ཡོད་རེད། ཡོངས་སུ་འཛིན་པའི་ཁྱད་པར་ཟེར་དུས། ཐེག་དམན་གྱིས་འཁོར་བ་སྤངས་ཚར་ན་ཞི་བ་ཐར་པ་རྐྱང་པ་ལ་ཞུགས་བསྡད་ཀྱི་ཡོད་རེད། ཐེག་པ་ཆེན་པོ་ཤེས་རབ་དང་སྙིང་རྗེ་གཉིས་ཡོད་པ་ཡིན་དུས་འཁོར་བ་ལ་ཡང་ཞུགས་མ་བཅུག་ཐར་པ་ལ་ཡང་ཞུགས་བཅུག་གི་ཡོད་མ་རེད་ཟེར་བ་རེད། གནས་དང་གཡོག་གི་ཁྱད་པར་དང་སྟེ། གནས་དང་གཡོག་གི་ཁྱད་པར་དང་སྟེ། དེ་ནས་ཐེག་དམན་གྱིས་ཁོ་རང་མ་འོངས་པ་ན་སངས་རྒྱས་སའི་སངས་རྒྱས་ཞིང་དེ་སྦྱོང་གི་ཡོད་མ་རེད། ཨ་ནི་འཁོར་རྒྱ་ཆེན་པོ་ཉར་གི་ཡོད་མ་རེད་ཟེར་བ། ཐེག་ཆེན་དེ་ཚོ་གིས་ད་མ་འོངས་པ་ན་ཁོ་རང་སངས་རྒྱས་འགྲོ་སའི་སངས་རྒྱས་སའི་སངས་རྒྱས་ཞིང་དེ་སྦྱོང་གི་ཡོད་རེད། འཁོར་གདུལ་བྱ་དཔག་ཏུ་མེད་པ་སྡུད་པར་བྱེད་ཀྱི་ཡོད་རེད་ཟེར་བ། དེ་དང་གནས་དང་གཡོག་གི་ཁྱད་པར་རེད། འཁོར་གཡོག་གི་ཁྱད་པར། ད་བཙུན་པར་སྐྱེས་པའི་ཁྱད་པར་དང་སྟེ། ཁྱད་པར་དང་སྟེ། དེ་ནས་ཐེག་དམན་དེ་སངས་རྒྱས་ཆགས་འགྲོ་ཡ་མི་འདུག་སངས་རྒྱས་རིགས་འཛིན་ཐུབ་ཀྱི་ཡོད་མ་རེད། ཐེག་པ་ཆེན་པོ་ཡིན་ནས་བཟུང་ནས་མ་འོངས་པ་ན་སངས་རྒྱས་ཆགས་འགྲོ་བ་ཡིན་དུས་སངས་རྒྱས་རིགས་འཛིན་ཐུབ་ཀྱི་ཡོད་རེད། དེ་ཁྱད་པར་ཡོད་རེད་ཟེར་བ། བཙུན་པའི་ཁྱད་པར་ཏེ། ཐེག་དམན་རྣམས་ཁོ་དགྲ་བཅོམ་ཐོབ་འགྲོ་མ་གཏོགས་སངས་རྒྱས་ས་ལ་འགྲོ་གི་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱི་རིགས་འཛིན་ཐུབ་ཀྱི་ཡོད་མ་རེད་ཟེར། ཐེག་པ་ཆེན་པོ་སངས་རྒྱས་འགྲོ་མཁན་ཡིན་དུས་སངས་རྒྱས་ཀྱི་རིགས་འཛིན་གྱི་ཡོད་རེད་ཟེར་བ་རེད། ཁྱད་པར། སྐྱེ་བའི་ཁྱད་པར་ཏེ། ཨ་ནི་ཐེག་དམན་རྣམས་སྐྱེ་ས་གནས་ཕལ་པ་ལ་སྐྱེ་འགྲོ་གི་ཡོད་རེད། ཐེག་པ་ཆེན་པོ་དེ་ཚོ་དེ་ནི་གནས་སྐྱེ་ས་ཡག་པོ་པདྨའི་སྦུབས་སུ་སྐྱེ། མེ་ཏོག་པདྨའི་སྦུབས་སུ་འཛུལ་ཏེ་སྐྱེ་གི་ཡོད་རེད་ཟེར་བ་རེད། ད་རྫུས་སྐྱེས་ཟེར་ཏེ་ཁ་སང་ཕྱིན་དེ་རེད། སྐྱེ་བ་ཞིག་ན་ནི། ད་སྐྱེ་བའི་ཁྱད་པར་སྐྱེ་ས། ཐེག་དམན་རྣམས་སྐྱེ་ས་མང་ཆེ་དེ་ནི་ཕལ་པ་རེད་ཟེར་བ་རེད། དཀྱུས་མ། སྐྱེ་ས་དེ་དཀྱུས་མ་འདྲ་བོ་རེད་དེ། ཐེག་ཆེན་དེ་ཚོ་སྐྱེ་ས་ཡག་པོ་མེ་ཏོག་པདྨའི་སྦུབས་སུ་ཨ་ནི་འཛུལ་ཏེ་སྐྱེ་གི་ཡོད་རེད་ཟེར་བ་རེད། ཨ་ནི་འབྲས་བུའི་ཁྱད་པར། ད་འབྲས་བུའི་ཁྱད་པར་ག་རེ། དེ་ནི་ཐེག་དམན་རྣམས་ཐར་པ་ཐོབ་ན་ཡང་ཡོན་ཏན་ཁྱད་པར་ཅན་བསམ་གྱིས་མི་ཁྱབ་པ་དང་ཐོབ་ཡ་ཡོད་མ་རེད། ཐེག་པ་ཆེན་པོ་དེ་ཚོ་མཐར་སངས་རྒྱས་འགྲོ་དུས་མཐར་ཐུག་གི་ཡོན་ཏན་ཁྱད་པར་ཅན་ཚང་མ་ཐོབ་ཡོང་གི་རེད། བྱས་ཙང་འབྲས་བུའི་ཁྱད་པར་འདི་རེད་ཟེར་བ་རེད། ད་དུང་འབྲས་བུའི་ཁྱད་པར་ད་འབྲས་བུའི་ཁྱད་པར་མདོར་བསྡུས་འདི་བཤད། འབྲས་བུའི་ཁྱད་པར་ཟེར་དུས་ཐེག་དམན་རྣམས་ཐར་པ་ཐོབ་དུས་ཡོན་ཏན་ཁྱད་པར་ཅན་ཐོབ་ཡས་མེད་པ་རེད། ཐེག་ཆེན་རྣམས་སངས་རྒྱས་འགྲོ་དུས་སྒང་ལ་ཡོན་ཏན་ཁྱད་པར་ཅན་མ་ལུས་ཐོབ་ཀྱི་རེད་ཟེར་བ་རེད། དེ་འདི་འབྲས་བུའི་ཁྱད་པར་མདོར་བསྟན་འདྲ་པོ་ད་ཡང་བསྐྱར་རྒྱས་པར་བཤད་དགོས་རེད། ད་དེ་འབྲས་བུའི་ཁྱད་པར་དེ་རྒྱས་པར་བཤད་པ་རེད་ད། འབྲས་བུའི་ཁྱད་པར་ནི་ཡང་བསྐྱར་ཨ་ནི་འབྲས་བུ་མཐར་ཐུག་ཡང་བསྐྱར་འབྲས་བུ་ཐོབ་འབྲས་བུ་ཡང་བསྐྱར་འབྲས་བུའི་སྐོར་ལ་ཐེག་ཆེན་ཐེག་དམན་གཉིས་ཀྱི་ཁྱད་པར་བཤད་པ་ནི་ཟེར་བ་རེད། ཨ་ནི་འབྲས་བུའི་ཁྱད་པར་ཟེར་ན་ཡང་བསྐྱར་ཐེག་ཆེན་ཐེག་དམན་གཉིས་འབྲས་བུ་ཐོབ་པའི་ཁྱད་པར་བཤད་པ་ཡིན་ན་དོན་ཚན་10འི་སྒོ་ནས་བཤད་ཀྱི་རེད་ཟེར་བ་རེད། འབྲས་བུའི་ཁྱད་པར་ནི་ཟེར་ད་ཡང་བསྐྱར་ཐེག་ཆེན་དང་ཐེག་དམན་གཉིས་འབྲས་བུ་མཐར་ཐུག་ཐོབ་པའི་ཁྱད་པར་དོན་ཚན་10འི་སྒོ་ནས་འཆད་པ་ཡིན་ཏེ་ཟེར་བ་རེད། ད་10ནས་ག་རེ་གནས་གྱུར་པའི་ཁྱད་པར་དང་སྟེ། མཉམ་གཞག་དང་རྗེས་ཐོབ་ཀྱི་ཡེ་ཤེས་ལ་བརྟེན་ནས། སྐྱོན་ཚང་མ་སྤངས་ནས། དེ་ནས་ཡོན་ཏན་གོང་ན་མེད་པ་མཐར་ཐུག་པ་ཐམས་ཅད་ཐེག་པ་ཆེན་པོ་ལ་ཐོབ་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་ཡོན་ཏན་དེ་ཐེག་དམན་ལ་ཐོབ་ཀྱི་ཡོད་མ་རེད། ཁྱད་པར་གཅིག་འདི་རེད། ད་འདིར་གནས་གྱུར་པའི་ཁྱད་པར་དང་ཟེར་ན་མཉམ་གཞག་དང་རྗེས་ཐོབ་ཡེ་ཤེས་ཕུན་སུམ་ཚོགས་པ་ལ་བརྟེན་ནས་སྐྱོན་ཐམས་ཅད་སྤངས་ནས་དེའི་ཤུལ་དུ་ཡོན་ཏན་གོང་ན་མེད་པ་མཐར་ཐུག་པ་ཐམས་ཅད་ཐེག་པ་ཆེན་པོ་ལ་ཐོབ་ཀྱི་ཡོད་རེད་དེ། དེ་འདྲ་དེ་ཐེག་དམན་ལ་ཐོབ་ཀྱི་མེད་པ་ཡིན་དུས་མ་འདྲ་བའི་ཁྱད་པར་ཅིག་འདི་རེད་ཟེར་འབྲས་བུ་ལ། དེ་ནས་ཡོན་ཏན་ཕུན་སུམ་ཚོགས་པའི་ཁྱད་པར་དང་སྟེ། ཨ་ནི་ཐེག་པ་ཆེན་པོ་ལ་འབྲས་བུའི་སྐབས་སུ་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18ལ་སོགས་པ་འོག་ནས་བཤད་ཡས་ཀྱི་ཡོན་ཏན་ཐམས་ཅད་ཐོབ་ཀྱི་ཡོད་རེད། ཐེག་དམན་ལ་དེ་འདྲའི་ཐོབ་ཡས་མེད་པ་རེད། དེ་ཡིན་དུས་འབྲས་བུའི་ཁྱད་པར་གཅིག་རེད་ཟེར་བ་རེད། རྣམ་པ་ལྔའི་ཁྱད་པར་རེད་ཟེར། ད་ཡང་རྣམ་པ་ལྔའི་ཁྱད་པར་དང་སྟེ། སྒྲིབ་གཉིས་བག་ཆགས་དང་བཅས་པ་དག་པ། སངས་རྒྱས་ཀྱི་ཞིང་ཁམས་དག་པ་རབ་འབྱམས་ཡིན་མཁན་དེ་འདྲས་ཐོབ་པ། དེ་ནས་ལུས་ཆོས་སྐུ་ཆགས་སོང་བ། ཐེག་པ་ཆེན་པོའི་ཆོས་ཐམས་ཅད་ལ་རྫོགས་པར་ལོངས་སྤྱོད་ཐུབ་པ། སྤྲུལ་པ་བསྟན་པའི་སྒོ་ནས་ཞིང་ཁམས་བསམ་གྱིས་མི་ཁྱབ་པར་ཕྲིན་ལས་སྒྲུབ་ཐུབ་པ། དེ་འདྲའི་ཡོན་ཏན་ལྔ་ཐེག་ཆེན་ལ་ཡོད་རེད་དེ། ཐེག་དམན་ལ་འབྲས་བུའི་སྐབས་སུ་ཡོད་མ་རེད། ཨ་ནི་མ་འདྲ་བའི་ཁྱད་པར་འདི་རེད་ཟེར་བ། རྣམ་པ་ལྔའི་ཁྱད་པར་དང་ཟེར་ན་ཡང་བསྐྱར་ཞུ་ན། སྒྲིབ་གཉིས་བག་ཆགས་དང་བཅས་པ་དག་པ། སངས་རྒྱས་ཀྱི་ཞིང་ཁམས་ཡོངས་སུ་དག་པ་ཐོབ་པ། ལུས་ཆོས་སྐུ་ཡོངས་སུ་གྲུབ་པ། ཐེག་ཆེན་གྱི་ཆོས་ལ་རྫོགས་པར་ལོངས་སྤྱོད་ཐུབ་པ། སྤྲུལ་པ་བསྟན་པའི་སྒོ་ནས་ཞིང་ཁམས་བསམ་གྱིས་མི་ཁྱབ་པར་ཕྲིན་ལས་སྒྲུབ་ཐུབ་པ་ལྔ་པོ་དེ་ཐེག་ཆེན་ལ་ཡོད་རེད་དེ། ཐེག་དམན་གྱི་འབྲས་བུ་ཐོབ་ན་ཡང་དེ་འདྲ་མེད་པ་ཡིན་དུས་དེ་ནི་ཁྱད་པར་གཅིག་རེད་ཟེར་བ་རེད། སྐུ་གསུམ་གྱི་ཁྱད་པར་ཟེར་དུས་ད། ཐེག་ཆེན་ལ་སངས་རྒྱས་ཀྱི་སྐུ་གསུམ་ཆ་ཚང་ཐོབ་ཡས་ཡོད་རེད། ཐེག་དམན་ལ་དེ་འདྲའི་ཐོབ་ཡས་ཡོད་མ་རེད་ཟེར་བ་རེད། མྱ་ངན་ལས་འདས་པའི་ཁྱད་པར་ཏེ། ཨ་ནི། ཐེག་པ་ཆེན་པོ་དེ་ཚོ་དགོངས་པ་རྫོགས་པའི་ཚུལ་བསྟན་ཚར་ན་ཡང་ད་དུང་གཞན་དོན་རྒྱུན་ཆད་མེད་པ་རེད། དེ་འདྲ་དེ་ཐེག་དམན་ལ་ཡོད་མ་རེད་ཟེར་བ་རེད། དེ་ནས་དེ་འདི་ཡོད་མ་རེད་ཅེས་པ་རེད། དེ་ནས་དེ་རྗེས་ལ་འདྲེས་ཤིང་ངེས་པར་འདྲེས་པའི་ཡེ་ཤེས་ཀྱི་ནུས་པ་ཐོབ་པའི་ཁྱད་པར་དང་སྟེ་ཟེར་བ་རེད། དེ་ནས་ཡེ་ཤེས་ཀྱི་ནུས་པ་མཐར་ཐུག་ཐེག་པ་ཆེན་པོ་ལ་ཡེ་ཤེས་ཀྱི་ནུས་པ་མཐར་ཐུག་ཐོབ་ཀྱི་ཡོད་རེད། ཐེག་དམན་ལ་དེ་འདྲ་ཐོབ་ཡ་ཡོད་མ་རེད་ཟེར་བ་རེད། སྒྲིབ་པ་རྣམ་པར་དག་པ་ཁྱད་པར་ཏེ། ཨ་ནི། སྒྲིབ་གཉིས་མ་ལུས་པར་སྤངས་པའི། སྒྲིབ་གཉིས་མ་ལུས་པར་སྤངས་པའི་སྤངས་པ་ཕུན་སུམ་ཚོགས་པ་ཐེག་པ་ཆེན་པོ་ལ་ཡོད་རེད་དེ། ཐེག་དམན་ལ་དེ་འདྲ་ཡོད་མ་རེད་ཟེར་བ་རེད། འདྲེས་པ་དང་ངེས་པར་འདྲེས་པའི་ལས་བྱེད་པའི་ཁྱད་པར་ཏེ། སེམས་ཅན་གཅིག་འདུལ་བ་ལ་ཡང་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་གཅིག་ཏུ་འདྲེས་ནས་ཨ་ནི་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། དེ་འདྲ་དེ་ཐེག་དམན་ལ་ཡོད་མ་རེད་ཟེར་བ་རེད། ཨ་ནི་མངོན་པར་རྫོགས་པར་བྱང་ཆུབ་པ་དང་མྱ་ངན་ལས་འདས་པའི་སྟོན་པའི་ཐབས་སྟོན་པའི་ཁྱད་པར་ཏེ་ཟེར་བ་རེད། དེ་ནི་སྟོན་པའི་དེ། ཞིང་ཁམས་བསམ་གྱིས་མི་ཁྱབ་པར་འཁོར་བ་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་མཛད་པ་སྟོན་པ་ལ་སོགས་པའི་སྒོ་ནས་གདུལ་བྱ་སེམས་ཅན་ལ་རོགས་མགོན་དང་སྐྱབས་མགོན་གནང་བ་ དེ་ཐེག་ཆེན་ལ་ཡོད་རེད་དེ་དེ་འདྲའི་ཐེག་དམན་ལ་ཡོད་མ་རེད་ཟེར་བ་རེད། མངོན་པར་རྫོགས་པར་བྱང་ཆུབ་པ་དང་མྱ་ངན་ལས་འདས་པ་སྟོན་པའི་ཐབས་ཀྱི་ཁྱད་པར་དང་སྟེ། ཞིང་ཁམས་བསམ་གྱིས་མི་ཁྱབ་པའི་ནང་དུ་འཁོར་བ་མ་སྟོངས་ཀྱི་བར་དུ། སངས་རྒྱས་ཀྱི་མཛད་པ་སྟོན་པ་ལ་སོགས་པའི་སྒོ་ནས་ཨ་ནི་གདུལ་བྱ་རྣམས་ལ་རོགས་མགོན་དང་སྐྱབས་མགོན་གནང་བ་དེ་འདྲའི་ཐེག་ཆེན་ལ་ཡོད་རེད་དེ་ཐེག་དམན་ལ་ཡོད་མ་རེད་ཟེར་བ་རེད། ཡོངས་སུ་སྐྱོབ་པ་རྣམ་པ་ལྔའི་ཁྱད་པར་གྱིས་རིག་པར་བྱའོ་སྟེ། དེ་ནི་ཐ་མ་དེ་རེད། ག་སོ་རེད། སངས་རྒྱས་མཐོང་བ་ཙམ་གྱིས་འོན་པ་རྣམས་མ་འོན་པ་ཆགས། ལོང་བ་རྣམས་མིག་ཡོད་པ་ཆགས། སེམས་འཁྲུགས་པ་རྣམས་སེམས་སྐྱིད་པ་ཆགས། ནད་པ་དེ་ཚོ་ནད་མེད་པར་ཆགས་པ་དང་། ཆགས་པ་དང་གཅིག་བྱས། ཨ་ནི་མི་དགེ་བ་ལ་སོགས་ལས་ལྡོག་ནས་ངན་སོང་ལ་སོགས་དུ་སྐྱོབ་པ་དང་གཉིས་བྱས། དེ་ནས་མཐར་ཐུག་ཉན་ཐོས་ཀྱི་རིགས་མ་ངེས་རྣམས་ཐེག་དམན་དུ་འགྲོ་བ་ལས་སྐྱོབ་པ། སྐྱོབ་པ་རེད། ད་སྐྱོབ་པ་རེད། དེ་འདྲའི་སྒོ་ནས་ཐེག་པ་ཆེ་ཆུང་གི་རྟོགས་པའི་ཁྱད་པར་དུ་རང་གིས་ཧ་གོ་བར་བྱས་ནས་ཨ་ནི་ཐེག་དམན་ཐེག་ཆེན་གྱི་འབྲས་བུ་སྒྲུབ་པ་ལ་འབད་བརྩོན་བྱེད་དགོས་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་ཡོངས་སུ་སྐྱོབ་པ་རྣམ་པ་ལྔའི་ཁྱད་པར་གྱིས་རིག་པར་བྱའོ་ཟེར་དུས་དེ་ནས་འདི་རེད་བ། སངས་རྒྱས་མཐོང་བ་ཙམ་གྱིས་འོན་པ་རྣམས་མ་འོན་པ་ཆགས། ལོང་བ་རྣམས་མིག་ཡོད་མཁན་ཆགས། སེམས་འཁྲུགས་པ་རྣམས་སེམས་ཐང་པོ་ཆགས། ནད་ལ་སོགས་པ་རྣམས་ཀྱི་གནོད་པ་ཐམས་ཅད་མེད་པར་ཆགས་པ། དེ་ནས་མི་དགེ་བ་ལ་སོགས་ལས་ལྡོག་ནས་ངན་སོང་ལ་སོགས་ལས་སྐྱོབ། མཐར་ཐུག་དེ་ནས་རིགས་མ་ངེས་པའི་དེ་ཚོ་ཐེག་དམན་དུ་འགྲོ་མ་བཅུག་པར་ཐེག་ཆེན་ལ་ཁྲིད་པ། དེ་འདྲའི་གི་ཕྱག་ལས་གནང་གི་ཡོད་རེད་ཟེར་བ་རེད། དེ་འདྲའི་ཕྱག་ལས་དེ་ཐེག་དམན་ལ་མེད་པ་རེད། བྱས་ཙང་ཨ་ནི་ཁྱད་པར་དེ་རྣམས་ཀྱི་སྒོ་ནས་ཐེག་པ་ཆེ་ཆུང་གཉིས་ཀྱི་མ་འདྲ་བའི་ཁྱད་པར་དེ་ཧ་གོ་བར་བྱས་ནས་ཐེག་ཆེན་གྱི་ལམ་སྒྲུབ་པ་ལ་འབྲས་བུ་སྒྲུབ་པ་ལ་འབད་བརྩོན་བྱེད་དགོས་རེད་ཟེར་བ་རེད། ད་དེ་ནས་དྲི་བ་ཅིག་བཏང་བ་རེད། མཚན་མ་ལ་སོགས་པའི་ཁྱད་པར་ཅན་འདི་དག་མངོན་པར་རྟོགས་པ་གང་གིས་བསྡུས་ཤེ་ན་སྟེ་ཟེར་བ་རེད། འོག་ནས་བཤད་རྒྱུའི་ཚད་མེད་ལ་སོགས་ཡོན་ཏན་19་པོ་དེ་ཚོ་གོང་དུ་བཤད་ཟིན་པའི་མངོན་རྟོགས་དེ་ཚོའི་ནང་དུ་མངོན་རྟོགས་ག་གིས་བསྡུས་ཀྱི་རེད་ཟེར་བ་རེད། ཚད་མེད་ལ་སོགས་ཡོན་ཏན་ཁྱད་པར་ཅན་འདི་དག་མངོན་པར་རྟོགས་པ་གང་གིས་བསྡུས་ཤེ་ན་སྟེ། འོག་ནས་བཤད་རྒྱུའི་ཚད་མེད་ལ་སོགས་པའི་ཡོན་ཏན་རྣམས་གོང་དུ་བཤད་ཟིན་པའི་མངོན་རྟོགས་དེ་ཚོ་གང་གི་ནང་དུ་འདུས་པ་རེད་ཟེར་དྲི་བ་བཏང་བ་རེད། ཨ་ནི་ལན་ལ། དེ་ནས་ལན་འདི་སྤྲད་པ་རེད། རྗེས་ལ་མངོན་པར་རྟོགས་པ་དང་མཐར་ཐུག་པའི་མངོན་པར་རྟོགས་པའི་དུས་སུ་སྟེ་ཟེར་བ་རེད། སྒོམ་ལམ་གྱི་སྐབས་སུ་ཚད་མེད་ལ་སོགས་ཡོན་ཏན་དེ་ཐོབ་ཡོད་པ་ཡིན་ན། རྗེས་ལ་མངོན་རྟོགས་ཟེར་ནང་ལ་འདུས་ཀྱི་རེད་ཟེར་བ། མི་སློབ་ལམ་གྱི་སྐབས་སུ་ཚད་མེད་ལ་སོགས་ཡོན་ཏན་དེ་བྱུང་ཡོད་པ་ཡིན་ན། མཐར་ཐུག་གི་མངོན་པར་རྟོགས་པའི་ནང་ལ་འདུས་འགྲོ་གི་རེད་ཟེར་བ། འདི་གཉིས་ཀ་ཕྱིན་ཚར་རེད། རྗེས་ལ་མངོན་པར་རྟོགས་པ་ཟེར་དང་མཐར་ཐུག་མངོན་པར་རྟོགས་པ་གཉིས་ཀ་ཕྱིན་ཚར་བ་རེད། བྱས་ཙང་རྗེས་ལ་མངོན་པར་རྟོགས་པ་དང་མཐར་ཐུག་པའི་མངོན་པར་རྟོགས་པ་དུས་སུ་སྟེ། སྒོམ་ལམ་གྱི་སྐབས་སུ་ཚད་མེད་ལ་སོགས་པའི་ཡོན་ཏན་ཐོབ་ཡོད་པ་ཡིན་ན། རྗེས་ལ་མངོན་རྟོགས་ནང་ལ་འདུས་ཀྱི་རེད་ཟེར་བ་རེད། མི་སློབ་ལམ་གྱི་སྐབས་སུ་ཚད་མེད་ལ་སོགས་པའི་ཡོན་ཏན་རྣམས་ཐོབ་ཡོད་པ་ཡིན་ན། མཐར་ཐུག་གི་མངོན་པར་རྟོགས་པའི་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། ཨ་ནི་དེ་དག་ཀྱང་ཟེར། དེ་དག་ཀྱང་སྟེ། འོ་ན། འོག་ནས་བཤད་རྒྱུའི་ད་ཡོན་ཏན་དེ་ཚོ་གང་དང་གང་ཡིན། འོག་ནས་བཤད་རྒྱུའི་ཚད་མེད་ལ་སོགས་རྣམས་གང་དང་གང་ཡིན་ཟེར་རྒྱུ་ན་ཟེར་བ་རེད། ཨ་ནི། ད་བཤད་ཟེར་རྒྱུ་ན་ཟེར་བ་རེད། དེ་ནས། ད་འོག་ནས་བཤད་རྒྱུའི་ཡོན་ཏན་དེ་ཚོ་གང་དང་གང་རེད་ཟེར་བ་རེད། དེ་དག་དེ་ནི་ཚད་མེད་པ་རྣམས་དང་རྣམ་པར་ཐར་པ་རྣམས་དང་ཟིལ་གྱིས་གནོན་པའི་སྐྱེ་མཆེད་རྣམས་དང་ཟད་པར་གྱི་སྐྱེ་མཆེད་རྣམས་དང་ཉོན་མོངས་མེད་པ་དང་བསམ་ནས་ཤེས་པ་དང་སོ་སོ་ཡང་དག་པར་རིག་པ་དང་མངོན་པར་ཤེས་པ་དང་མཚན་དང་དཔེ་བྱད་རྣམས་དང་ཡོངས་སུ་དག་པ་དང་སྟོབས་དང་མི་འཇིགས་པ་དང་དྲན་པ་ཉེ་བར་གཞག་པ་དང་བསྲུང་བ་མེད་པ་དང་བསྙེལ་བ་མི་མངའ་བའི་ཆོས་ཉིད་དང་བག་ཆགས་ལེགས་པར་བཅོམ་པ་དང་ཐུགས་རྗེ་ཆེན་པོ་དང་སངས་རྒྱས་ཆོས་མ་འདྲེས་པ་ཆོས་རྣམ་པ་ཐམས་ཅད་མཁྱེན་པ་ཉིད་དང་མདོ་སྡེ་ཇི་སྐད་འབྱུང་བ་རྣམས་སུ་སྟེ། ཨ་ནི་ཚད་མེད་ནས་བཟུང་སྟེ་རྣམ་མཁྱེན་བར་གྱི་ཡོན་ཏན་19་པོ་དེ་འོག་ནས་བཤད་རྒྱུའི་ཡོན་ཏན་རྣམས་ཡིན་ཟེར་བ་རེད། ད་དེ་ནས་ཚད་མེད་བཞི་ལ་སོགས་རིམ་པ་བཞིན་དུ་འགྲེལ་བ་རྒྱག་ཡ་རེད། ད་འདི་ཚོ་འདི་བར་དུ་ད་ཡང་འགྲེལ་བ་དམིགས་བསལ་རང་འཇོག་འོག་ལ་ཡོང་དེ་དེ་བར་དུ་ཡིན་ཟེར་བ། མདོར་ན་ཁོ་གིས་དེ་དག་ཀྱང་ཟེར་དུས་དང་པོ་དྲི་བ་འདི་རེད་བ། དྲི་བ་ག་རེ་བཏང་པ་རེད་ཟེར་དུས་གང་ལ་ཚད་མེད་ལ་སོགས་ཡོན་ཏན་ཁྱད་པར་ཅན་འདི་དག་མངོན་པར་རྟོགས་པ་གང་གིས་བསྡུས་ཤེ་ན་སྟེ། འོག་ནས་བཤད་རྒྱུའི་ཚད་མེད་ལ་སོགས་ཨ་ནི་ཡོན་ཏན་19་པོ་དེ་ཚོ་གོང་དུ་བཤད་ཟིན་པའི་མངོན་རྟོགས་ག་གིས་བསྡུས་ཀྱི་རེད་ཟེར་བ་རེད། ཨ་ནི་རྗེས་ལ་མངོན་པར་རྟོགས་པ་དང་མཐར་ཐུག་པའི་མངོན་པར་བསྡུས་སོ་སྟེ། གལ་སྲིད་སྒོམ་ལམ་གྱི་སྐབས་སུ་ཚད་མེད་ལ་སོགས་པའི་ཡོན་ཏན་བྱུང་ཡོད་ན་རྗེས་ལ་མངོན་རྟོགས་ཀྱི་ནང་ལ་བསྡུ་གི་རེད་ཟེར་བ་རེད། མི་སློབ་ལམ་གྱི་སྐབས་སུ་ཚད་མེད་ལ་སོགས་པའི་ཡོན་ཏན་དུ་བྱུང་ཡོད་ན་མཐར་ཐུག་པའི་མངོན་རྟོགས་ནང་ལ་བསྡུ་དགོས་རེད་ཞེས་པ་རེད། ཨ་ནི་དེ་དག་ཀྱང་ཟེར། དེ་དག་ཀྱང་སྟེ་འོ་ན་འོག་ནས་བཤད་རྒྱུའི་ཡོན་ཏན་དེ་ཚོ་གང་ཡིན་ཟེར་བ་རེད། ཨ་ནི་ལན་ལ། ཚད་མེད་པ་རྣམས་ཟེར་བ་ནས་བཟུང་སྟེ་རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ་མདོ་སྡེ་ལས་ཇི་སྐད་འབྱུང་བ་རྣམས་སོ་སྟེ། མགོ་ཚད་མེད་ནས་བཟུང་ནས་མཇུག་རྣམ་མཁྱེན་བར་གྱི་ཡོན་ཏན་19་པོ་དེ་འོག་ནས་བཤད་རྒྱུའི་ཡོན་ཏན་དེ་ཚོ་ཡིན་ཟེར་བ་རེད། ང་སོ།